ད་རེས་ཨ་མི་རི་ཀས་ཁྲིམས་ཐོག་གྱོད་འཛུགས་བྱས་པ་ཁག་ནི་རྒྱ་མིའི་གསང་བའི་ལས་བྱེད་10་དང་གཞུང་གི་ལས་བྱེད་13་ཐེ་བའི་མི་སྣ་ཁག་ཅིག་ལ། ནག་ཅན་གྱི་ཁྲིམས་གཏུག་བྱེད་སྒོ་ཁག་གསུམ་གྱི་ཆ་ཤས་ཡིན་པ་རེད། ཁྲིམས་སྦྱོར་གྱི་ཉེས་དོན་ཁག་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་ཁྲིམས་དོན་སྤྱི་ཁྱབ་མེ་རིག་གྷར་ལན་དང་དབུས་ཞིབ་དཔྱོད་ལས་ཁུངས་FBI་ཡི་འགན་འཛིན་ཁྲིས་ཊོ་ཕར་རེ་དང་མཐོ་རིམ་ཁྲིམས་དོན་མི་སྣ་གཞན་བཅས་ཀྱིས་གསལ་བསྒྲགས་གནང་ཡོད་པ་རེད། ཁྲིམས་དོན་སྤྱི་ཁྱབ་གྷར་ལན་མཆོག་གིས། Earlier today, in the Eastern District of New York, ད་རང་སྔ་དྲོ་ནིའུ་ཡོག་གི་ཤར་ཕྱོགས་རྫོང་གི་ནང་ལ་རྒྱ་ནག་ནང་རྟེན་གཞི་བྱས་པའི་འཕྲུལ་རིག་ཁེ་ལས་ཚོང་སྡེ་ཞིག་ལ་ནག་ཅན་ངན་སྤྱོད་ཐོག་ཁྲིམས་བཤེར་བྱེད་པའི་སྐབས་སུ་འགོག་རྐྱེན་བཟོ་ཐབས་བྱེད་མཁན་རྒྱ་གཞུང་གི་གསང་བའི་མི་སྣ་གཉིས་ལ་ཁྲིམས་གཏུག་བྱས་པ་རེད། གྱོད་འཛུགས་དེ་ནི་མི་དེ་གཉིས་ཀྱིས་ཕྱི་ལོ་2019་ལོར་ཨ་མི་རི་ཀའི་ཁྲིམས་དོན་ལས་ཁུངས་ཀྱི་ལས་བྱེད་ཞིག་ལ་ཚོང་སྡེ་དེའི་ཐོག་ནག་ཉེས་ཁྲིམས་སྦྱོར་གྱི་གསང་བའི་གནས་ཚུལ་རྐུ་འཁྱེར་གྱི་སྐུལ་འདེད་བྱས་པ་དེ་ཆགས་ཡོད། ཡིན་ནའི་དངོས་འབྲེལ་མི་དེ་ནི་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་ཆེད་དུ་ལས་ཀ་བྱེད་མཁན་ཞིག་ཀྱང་ཆགས་ཡོད། ད་རེས་ཁྲིམས་ཐོག་གྱོད་འཛུགས་བྱས་པའི་རྒྱ་མིའི་གསང་བའི་ལས་བྱེད་གཉིས་ཀྱི་ནང་ནས་གཅིག་ནི་ཏུང་ཧའེ་དང་གཞན་དེ་ཀྲེང་ཝེང་ཡིན་པ་རེད། མི་དེ་གཉིས་རྒྱ་ནག་གི་ནང་ལ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་འགན་འཛིན་རེ་ཡིས། རྒྱ་ནག་གི་སོ་ཉུལ་གྱི་ངན་སྤྱོད་ཐོག་གི་རྟོག་ཞིབ་ནི་ཆུ་ཚོད་12་ཀྱི་མཚམས་ལ་ལས་དོན་དེ་རིགས་རེ་འགོ་བརྩམས་ཀྱི་ཡོད་པ་ཐེར་འདོན་གནང་འདུག་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།